ཟེར་ལེ་ཡུལ་ཤེས་ཡོད། སྐྱིད་པོ་ཟེར་ལེ་ཁྱིམ་ཤེས་ཡོད། ཕ་མ་ཟེར་ལེ་གཉེན་ཤེས་ཡོད། འཆམ་འཆམ་ཟེར་ལེ་དྲིན་ཤེས་ཡོད། མེད། ཆག་ལུགས་འགྲོ། རྒྱུ་ཤེས་ཀྱི་མེད། ཆག་ལུགས་འགྲོ། ད་རྒྱུ་ཤེས་མ་གི་དེ་ཅི་བྱེད་དགོས་རེད། ཅི་བྱེད་དེ་དགོན་པ་འདྲེ། དགོན་པ་མ་བྱེད་པ་དེ་མ་གི་མི་ཤེས། དགོན་པ་འདྲེ་དགོན་འདྲེ་ཡོད། མ་མ་དེ་ཆེ་དེ་གི་མི་དེ་གི་དེ་ཆོ། ད་ཁྱེད་རང་ཚོ་ཏོ་ཏོ་ཏོ། ཁྱེད་རང་ཚོ་དེ་ཆེ་དེ་གི་མི་དེ་གི་དེ་ཆོ། ཁྱེད་རང་ཚོ་དེ་ན་ཟས་བཅད་སྟོན་པ་གི་རྩ་ཤེས་ལ་འབྲེལ་བ་མ་ཡིན་ཟེར་གི་དེ་ཟ། ད་དེ་ཟ། ཟས་བཅད་སྟོན་པ་རྩ་ཤེས་ལ་འབྲེལ་བ་མ་ཡིན་ཟེར་གི་དེ་ཟ། གི་ཕྱིན་ཏོ། ད་སྒྲོལ་མ་རྒྱ་ར་གི་རྗེས་སུ་འགྲོ་ན་དེ་ཡོང་གི་རེད་གོ་ས། རྒྱ་རི་སྒྲོལ་མ་དང་སྒྲོལ་མ་རྒྱ་རི་གཉིས་ཁྱད་པར་ད་ད་ཨ་མ་གསར་པ་སུ་ག་རེ་རེད་ཟེར་ན་བོད་སྐད་ཤེས་ན་བོད་ལུགས་མི་ཤེས་མཁན་གི་ཨ་མ། ད་འདི་ཏོ་ཏོ་ད་ག་ལེ་ཡིན་ན་མ་ཏོ། འདིར་གི་ཏོ་དེ་ཆེ་དེ་གི་མི་དེ་ཁྱད་དེ་སི་ཏོ། ཨ་མ་འཇིགས་པའི་ག་རེ་སི། ཚིག་མ་ཤེས་ལ་དོན་ཆུང་མ་ཤེས་པའི། ཨ་མ་འཇིགས་པའི་ག་རེ་འཇིགས་ཤེས་དེ་ཆོ། ཡ་དེ་ཆེ་དེ་གི་མི་དེ་ཁྱད་དེ། ཨ་མ་འཇིགས་པའི་ཚིག་དེ་གོ་ཡང་མི་གོ་བ་ཐལ། དེ་དེ་ལ་བརྟེན་ནས་གོ་མི་ཐུབ། ཨོ་དེ་ལ་བརྟེན་ནས། དེ་ཚོ་ལ་རེད་ད། ཨོ་དེ་ལ་བརྟེན་ནས། དེ་ཚོ་རེད་ད། དེ་ཚོ་དེ་ཚོ་ལ། ཨོ་དེ་ཆེ་དེ་གི་མི་དེ་ཁྱད་དེ་ལ། དེ་ཚོ་ལ་རེད་ད། ཨོ་ཡ། དེ་ཚོ་ལ་བརྟེན་ནས་གོ་མི་ཐུབ། ཨོ་མ་མ་དེ་ལ་བརྟེན་ནས་ཏོ། དེ་ལ་བརྟེན་ནས་གོ་ད་ཏོ་དེ་ཆེ་དེ་གི་མི་དེ་ཁྱད་དེ་ལ། ཨ་མ་འཇིགས་པ་བཤད་པའི་ཕྱིར། དེ་ནི། བཤད་པའི་ཕྱིར། དེ་ཆེ་ཆེ་དེ་བཤད་ཨ། ཆེ་དེ་གི་མི་དེ་ཁྱད་དེ་ལ། ཨ་མ་འཇིགས་པའི་ཏོ་བཤད་པའི་ཕྱིར། དེ་ཆེ་ཆེ་དེ་གི་ད། ཨ་མ་འཇིགས་པ་བཤད་པའི་ཕྱིར། ད། ཨ་ཚ། ཨ་མ་འཇིགས་པ་བཤད་པ་ལ་ཚིག་ལ་ཏོ་གོ་ལ་བཤད་མི་དགོས་པ་དེ། ཨ་མ་འཇིགས་པ་བཤད། དེ་གི་མ་ཡིན་པ་ད། ཨ་མ་འཇིགས་པ་བཤད། ཚ། དེ་ཚ། དེ་ན་བཤད་པ་ནང་གི་དེ་གོ་བ་ད། གོ། ཁྱེད་ཤེས་བྱུང་། གོ་གོ་གོ། ཨོ། ཨ་མ་འཇིགས་པ་གོ་ན་དེ་ཆོ། ཨ་མ་འཇིགས་པའི་ཚིག་ཡང་མ་གོ། དོན་ཡང་མ་གོ་བའི་ཕྱིར། ཆག་ལུགས་འགྲོ། ཨ་མ་འཇིགས་པ་མ་གོ་བ་ད། ཚིག་དེ་གཉིས་ཀ་མ་གོ་བའི་ཕྱིར། ཆག་ལུགས་འགྲོ། ཨ་མ་འཇིགས་པ་ཤེས་ན་ཚིག་དེ་གཉིས་གོ་ན་ཤེས་མི་དགོས་པ་ད། དེ་ཏོ། དེ་ཏོ། མདོ་ཤེས་ན་ཟེར་རོ། སངས་རྒྱས་བཅོམ་ལྡན་འདས་ཀྱི་སྒོ་ནས་མདོ་ཤེས་ན། མ་ཆག་མ་ཆག་མ་ཆག་ཅི་པ་རེད། མདོ་གི་དོན་གོ་ན་ཤེས་མི་དགོས་པ་ད། ཤོག་ད་ད་ཚིག་འདི་ཤེས་ན་དོན་ཤེས་མི་དགོས། ག་རེ་ཤེས་དགོས་རེད། མདོ་ལ་འགྲེལ་བ་རྒྱག་གི་ཆེད་དུ། སྔོན་འགྲོ་ལ་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར། ཁྱེད་ཀྱིས་དེ་ཚོ་ལ་བརྟེན་པའི་བརྗོད་བྱ་དེ་ཆོས་ཅན། འོ་དེ་ཙམ་ལ་བརྟེན་པའི་བརྗོད་བྱ་དེ་ཆོས་ཅན། ད་དེ་བ་དེ་ང་ལ་ཡོད་མདོ་ཤེས་པ་ད། མདོ་ཤེས་འདི། མདོ་ཤེས་རེད་བ། དེ་ཆོས་ཅན། ཡུམ་གྱི་མདོ་ཤེས་པའི་ཕྱིར། ཆག་ལུགས་འགྲོ། ཆག་པ་ངེས་པ་མེད། དེ་ངེས་པ་མེད། མདོ་ཤེས་ཡུམ་གྱི་མདོ་ཤེས་པའི་ཆག་པ་མ་ད་ག་ལེ་ཡིན་ཏོ། དེ་ཆ་དེ་གི་བའི་འདི་སྐད་དེ། ཡ་མདོ་ཤེས་པའི་ཕྱིར། འདི། ཨོ་མདོ་ཤེས་འདུག་བ། ཤེས། མདོ་ཡི་ཚིག་མི་ཤེས་པའི་ཕྱིར། ཆག་ལུགས་འགྲོ། ཨོ་དེའི་རྗེས་ལ། མདོ་རྟོགས་པའི་བློ་ཞིག་མེད་པའི་ཕྱིར། དེའི་རྗེས་ལ་མདོ་རྟོགས་པའི་བློ་མེད་པའི་ཕྱིར། རྟགས་ལ་མ་གྲུབ། མདོ་རྟོགས་པའི་བློ་མེད་པ་ཡིན་པ་དེ་དེའི་རྗེས་ཀྱི་བློ་ཡིན་ན། མདོ་མ་རྟོགས་པའི་ཕྱིར། རྟགས་མ་གྲུབ། ཤོག་དེའི་རྗེས་བློ་ཅི་བྱེད། ཨོ་དེའི་རྗེས་ཀྱི་བློ་དེ་མ་རྟོགས་པ་ཡིན་པ་དེ་དེའི་རྗེས་ཀྱི་བློ་ཤེས་ཚར་བ་ཡིན་ན། མ་རྟོགས་པའི་ཕྱིར། རྟགས་མ་གྲུབ། ཤོག་དེའི་རྗེས་ཀྱི་མདོ་གི་དེ། མདོ་གི་དེ། མདོ་གི་དེ་རྟོགས་པ་དང་། ཅི་ཞིག་ཅི་ཞིག་མི་མ་ལ་མ་མ་ལ་མ་ལ་ངེས་ལ། ཚ་ལ་ངན་འགྲོ་ཡོད་མ་རེད་ད། ཚ་ཡིན་ན་དངོས་གཞི་ཡིན་པའི་ཆ་ལ་ཚ་ལ་ངན་འགྲོ་ཡོད་མ་རེད་ད། དེ་ལ་ཚ་ལ་གཞོམ་ངན་འགྲོ་སུ་ཡོད་མ་རེད་བ། ཚ་ལ་གཞོམ་ངན་འགྲོ་སུ་ཡོད་མ་རེད་ད། དགེ་ཆེན་འགྲོ། མདོ་ཡི་དོན་མ་རྟོགས་ལ། གཞོམ་ངན་འགྲོ་སུ་ཡོད་མ་རེད་ད། དེ་མདོ་ཡི་དོན་དང་བརྗོད་བྱ་གང་ཡང་མ་རྟོགས་ཤོག་ཚ་དངོས་གཞི་ཡིན་པའི་ཆ་རེད་བ། ཅི་སྟེ་གི་སྟོད་དུ། ཆུང་ངུའི་བདེ་བ་ནོར་མ་དགའ་པའི་ཉི་མ་ཤར་མ་ཡིན་པ་དེ་རེད་མ་རེད་ད། དགེ་ད་ཟེར་ཟེར།